གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་233པ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་གི་ཡོད། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པ་དང་གསར་འགོད་པ་ཉག་རོང་བློ་གྲོས་དགའ་བ་ཡིན། ད་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་འདི་ཡིན་པ་ཡིན་ན། ལེ་ཚན་གྱི་ངོ་བོའི་ཐོག་ནས་ཀྱི་མ་འོངས་པའི་གི་བོད་ཀྱི་མི་རབས་ཕྱི་མ་རྣམས་ལ་ཡང་ལོ་རྒྱུས་ཀྱི་དྲན་ཐོ་གཅིག་དང་གསར་འགྱུར་མཉམ་བསྒྲགས་བྱེད་པའི་གི་ལེ་ཚན་གཅིག་ཆགས་ཀྱི་ཡོད་ཟེར་བྱས་ནས་རྣམ་པ་ཚོ་ལ་དང་པོ་དེ་ངོ་སྤྲོད་ཅིག་ཞུ་ཡ་ཡིན། དུས་ཚོད་ཀྱི་ཆ་ནས་ཡིན་པ་ཡིན་ན་ཡང་དེ་རིང་ཕྱི་ལོ་2024ལོའི་ཕྱི་ཟླ་9པའི་གི་ཚེས་པ་15དང་རེས་གཟའ་ཉི་མ་ཆགས་བསྡད་ཀྱི་ཡོད་རེད། དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་གསར་འགྱུར་དང་གླེང་སློང་ཤུགས་ཆེ་ཤོས་འདྲ་པོ་ཅིག་གི་གནད་དོན་གཅིག་དེ་ཁ་སང་ཕྱི་ལོ་2024ལོའི་ཕྱི་ཟླ་9པའི་གི་ཚེས་པ་14གི་ཉིན་རྒྱབ་དེ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་མུ་མཐུད་ནས་འགྲོ་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་པ་དེའི་སྐོར་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྐབས་དེ་དུས་ཡིན་པ་ཡིན་ན་ཡང་མདོ་སྨད་ཀྱི་ཁོངས་ནས་སྤྱི་འཐུས་བདུན་དང་། རྒྱ་གར་མ་ཡིན་པའི་ཕྱི་རྒྱལ་གྱི་ཁོངས་ནས་ཕེབས་པའི་གི་སྤྱི་འཐུས་ལྔ་བྱས། དེ་ནས་དབུས་གཙང་སྤྱི་འཐུས་10། དེའི་སྒང་ལ་ཡ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ཁོངས་ནས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཚོགས་གཙོ་བྱས་ནས་ཀྱི་བསྡོམས་པའི་གི་སྤྱི་འཐུས་23གྲོས་ཚོགས་ར་བའི་ནང་ལ་ཕེབས་བསྡད་ཡོད་རེད། གྲོས་ཚོགས་ཀྱི་ཚོགས་འདུ་ལ་དགོངས་ཞུ་ཕུལ་མཁན་གྱི་མདོ་སྨད་ཀྱི་ཁོངས་ནས་སྤྱི་འཐུས་གསུམ་དང་། ཆོས་བརྒྱུད་སྤྱི་འཐུས་འཇམ་དཔལ་བསྟན་འཛིན་ལགས་བྱས་ནས་ཀྱི་སྤྱི་འཐུས་བཞི་གིས་དགོངས་ཞུ་ཕུལ་ཡོད་པ་དང་། དེའི་གི་ལྷག་མ་མདོ་སྟོད་ཀྱི་སྤྱི་འཐུས་10དང་། ཆོས་བརྒྱུད་ཀྱི་སྤྱི་འཐུས་ལྷག་མ་བརྒྱད་བྱས་ནས་ཀྱི་སྤྱི་འཐུས་18དེ་ཚོགས་ཁང་ནང་ལོགས་ལ་མཉམ་ཞུགས་གནང་ཐུབ་ཡོད་མ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་དགོངས་དོན་གཞིར་བཟུང་བྱས་ནས་ཀྱི་སྤྱི་འཐུས་ཀྱི་གྲུབ་ཆ་མ་ལོངས་པ་ཟེར་ན་འདྲ། གྲངས་ཚད་མ་ལོངས་པ་ཟེར་ན་འདྲ། དེའི་ཐོག་ནས་ཀྱི་དཀའ་ངལ་ཆེན་པོ་ཅིག་ཆགས་པ་ཡིན་ཙང་། ལའང་ད་ལྟ་གྲོས་ཚོགས་ཀྱི་གྲུབ་ཆ་ལོངས་ཀྱི་མི་འདུག་ཨ་ནི་ཚོགས་ཐུབ་ཡག་གི་གནས་བབ་ག་དུས་སླེབས་སོང་ན་ཚོགས་མི་ཚང་མ་ལ་འབྲེལ་བ་ཞུ་གི་ཡིན་ཟེར་ཞུ་ཡ་ཡིན། དེ་དང་འབྲེལ་ཆགས་ཀྱི་གནས་ཚུལ་གནམ་འོག་གི་གསར་འགྱུར་ཚན་པས་རྒྱུས་ལོན་བྱས་པའི་སྐབས་སུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སྤྱི་འཐུས་གྲངས་ཚད་45ཡོད་པའི་ཁོངས་ནས་སྐབས་དེ་དུས་གྲོས་ཚོགས་ར་བའི་ནང་ལོགས་ལ་ག་ཚོད་ཕེབས་ཡོད་དམ་མེད། དེའི་སྐོར་ལ་ཞིབ་འཇུག་བྱེད་པའི་སྐབས་སུ་བོད་ཀྱི་དུས་བབ་གསར་ཁང་ནང་ལོགས་ལ་བྲིས་བཞག་པའི་གི་གནས་ཚུལ་གཅིག་དང་། བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ནས་གསུངས་བཞག་པའི་གི་གནད་དོན་གཅིག་བྱས་ནས་གནས་ཚུལ་གཉིས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། གྲུབ་ཆ་མ་ཚང་ཡ་དེ་སྤྱི་འཐུས་སུ་ཕེབས་ཡོད་མ་ག་རེ་ག་འདྲ་རེད། ད་ལྟ་ག་ཚོད་ལས་ཕེབས་ཡོད་མ། སྤྱི་འཐུས་ག་ཚོད། སྤྱི་འཐུས་ད་ངས་ད་ག་གྲངས་ཀ་བརྒྱབ་ཡིན་པ་27འདྲ་པོ་ཞིག་འདུག་གམ། ང་ཚོ་གྲོས་ཚོགས་ཚོགས་ཡ་ལ་སྤྱི་འཐུས་30དགོས་པ། གནས་ཚུལ་དེ་གཉིས་ཡིན་པ་ཡིན་ན་ག་ལ་གང་འཚམ་གྱི་ཁྱབ་ཆེན་པོ་ཆགས་ཡོད་རེད་དེ། ཡིན་ན་ཡང་དོན་དག་གི་ཆ་ནས་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཡོད་མ་རེད་ཟེར་བྱས་ནས་དེ་ཅིག་ཞུ་ཡ་ཡིན། གཙོ་ཆེ་ཤོས་དེ་ད་ལན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་གི་ལས་ཉིན་བཞི་པ་མཇུག་སྒྲིལ་མ་ཐུབ་པའི་གི་རྒྱུ་རྐྱེན་གྱི་སྐོར་ལ་སྤྱི་ཚོགས་ནང་ལོགས་ལ་དོགས་པ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་དེའི་སྐོར་ལ་ཡ། དེ་དོན་ཉིན་ང་ཚོ་ཕར་ཡང་ག་ཐར་མ་ཐར་གནས་སྟངས་དང་མང་པོ་ཆགས་སོང་བ་དེ་གི་གནས་སྟངས་དང་བརྒྱུད་འདུག་ཟིན་བྱས་པ་རེད། དེ་ཡིན་ན་བསམ་པ་གང་ལྟར་གྲོས་ཚོགས་ཚོགས་ཐུབ་པའི་གི་རེ་བ་བྱེད་ཀྱི་ཡིན། ཉི་མ་གསུམ་གྱི་ལས་རིམ་དེ་ལ་བལྟས་ནས་ཁོ་ཚོ་ལ་བདག་པོ་རྒྱག་གི་མི་འདུག་ཟེར་ནས་ད་དེ་རིང་འདི་ནས་ཡ་ཤོར་ཡོང་དགོས་པ་རེད། ཨ་ནི་བདེ་སྲུང་བཀའ་བློན་རེད། བདེ་སྲུང་དྲུང་ཆེ་རེད། བདེ་སྲུང་ལས་ཁུངས་ལས་བྱེད་དང་ང་ཚོ་དེ་ལ་སྐད་ཆ་མང་པོ་བྱེད་དུས་ཁོ་རང་ཚོ་ལ་ཡིག་ཁྲིམས་ཀྱི་ཐོག་ནས་བཀའ་འགན་ག་རེ་ཟེར་གི་ད་དབང་ཆ་སྤྲད་ཡོད་རེད། ཨ་ནི་ང་ཚོ་བདེ་སྲུང་ལས་ཁུངས་ཀྱིས་སྤྲད་རྒྱུ་མིན། བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་མི་འདུག་གསུང་གི་ཡོད་རེད། ཨ་ནི་བདུན་ཕྲག་ཕྱིན་ནས་གཅིག་ཤོར་གཉིས་ཤོར་ཕྱིན་ནས་ཚང་མ་ཡ་སྒང་ལ་ཕེབས་ཤག་འོ་དེ་འདྲས་ཅིག་ཆགས་ཤག་ནི། བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ནས་ངོ་དེབ་སྒང་ལ་བཀོད་པའི་གི་ཡིག་ཆ་དེའི་ནང་ལོགས་ལ། གྲོས་ཚོགས་ཀྱི་ཕེབས་ལམ་བཀག་སྟེ་འཇིགས་སྐུལ་གྱི་བྱ་སྤྱོད་ཚད་ལས་བརྒལ་བ་སྤེལ་རྐྱེན། བདེ་སྲུང་ལས་ཁུངས་ནས་འགན་འཁུར་མ་ཐུབ་པར་བརྟེན། དེ་རིང་གྲོས་ཚོགས་ཚོགས་ཐུབ་མ་སོང་ཟེར་བྱས་ནས། 2024ལོ་ཟླ་བ་9པའི་ཚེས་14ཉིན་མོ་དེ་ལ་བྲིས་བཞག་འདུག་གྲོས་ཚོགས་ཚོགས་འདུའི་ལས་ཉིན་བཞིའི་རིང་། གཞི་རིམ་མི་མང་ཡིན་ཟེར་མཁན་གྱི་རྒན་འཁོགས་ཁག་ཅིག་གིས། སྤྱི་འཐུས་རྣམ་པར་ཉིན་ལྟར་ལམ་ཁ་ནས་ཕར་འགྲོ་ཚུར་འོང་བྱེད་དུས་ཅ་ལག་གཡུག་པ་དང་། མཆིལ་མ་གཡུག་པ། ཚིག་ངན་སྨྲས་པ། སྐུར་བ་བཏབ་པ་སོགས་བྱས་ཡོད། ཡིན་ན་ཡང་། ད་བར་གྲོས་ཚོགས་འཐུས་མི་རྣམ་པས་བཟོད་སྒོམ་བྱས་ཏེ། ལས་ཉིན་བཞིའི་བར་དུ་ཁུངས་འཁྱོལ་ཙམ་བྱུང་། རྒན་འཁོགས་དེ་དག་དེ་རིང་གྲོས་ཚོགས་ཉེ་འགྲམ་དུ་ཡོང་སྟེ། སྐད་ཅོར་ཚད་མེད་བརྒྱབ་ནས་བར་ཆད་བཟོ་ཐབས་བྱས་པའི་ཁར། ལམ་ཁ་བཀག་ནས་ཉིན་གུང་ཞལ་ལག་ཟ་ག་བཅར་བར་འགོག་རྐྱེན་བཟོས། མིའི་བདེ་འཇགས་དང་འབྲེལ་བའི་གནད་དོན་དེ་བདེ་སྲུང་ལས་ཁུངས་ནས་འགན་འཁུར་ཐུབ་ཀྱི་མེད་པའི་བཀའ་ལན་འབྱོར་བ་ལྟར་གྲོས་ཚོགས་མུ་མཐུད་མཇུག་སྐྱོང་ཐུབ་ཐབས་བྲལ་བར་གྱུར་སོང་། བརྙན་ཐུང་དེ་ཚོ་རིམ་པས་ཉན་བྱས། གནས་ཚུལ་ཁ་གསལ་བོ་ཆགས་ཡག་ལ། གྲོས་ཚོགས་ཚོགས་མ་ཐུབ་པའི་རྒྱུ་ངན་རྐྱེན་ངན་དེ་དག་བསྡོམས་གཅིག་བརྒྱབ་ཡོང་དུས། དང་པོ། སྤྱི་འཐུས་ཀྱི་ཕེབས་ལམ་བཀག་འགོག་བྱས་པ། གཉིས་པ། རྒན་འཁོགས་ཚོ་གཅིག་ཤུར་གཉིས་ཤུར་སྒང་ལ་ཤོར་བ། གསུམ་པ། བདེ་སྲུང་གི་འགན་འཁྱེར་མ་ཐུབ་པ། བཞི་པ། སྤྱི་འཐུས་ལ་འཇིགས་སྐུལ་ཚད་ལས་བརྒལ་བ་བྱས་པ། ལྔ་པ། སྤྱི་འཐུས་ཀྱི་ལམ་ཁར་ཅ་ལག་གཡུག་པ། དྲུག་པ། མཆིལ་མ་གཡུག་པ། བདུན་པ། ཚིག་ངན་སྨྲས་པ། བརྒྱད་པ། སྐུར་བ་བཏབ་པ། དགུ་པ། སྐད་ཅོར་ཚད་མེད་བརྒྱབ་པ། 10་པ། ཞལ་ལག་མཆོད་སར་འགོག་རྐྱེན་བྱས་པ། བཅས། རྒྱུ་ངན་རྐྱེན་ངན་རྣམ་གྲངས་10་བྱུང་འདུག་གནད་དོན་ཚབས་ཆེན་པོ་རེད། ད་དེ་ནས་གནས་ཚུལ་གཞན་པ་ཆུང་ཆུང་ཅིག་སྒང་ལ་ཡ་ཐུགས་སྣང་གནང་ཡ་ཅིག་ཡོད་རེད། དེ་བྱེད་དུས་དང་པོ་བརྙན་ཐུང་ཅིག་གཟིགས་པ་ཡིན་ན་དེ་ལ་བརྟེན་ནས་རྣམ་པ་ཚོ་བཀའ་མོལ་ཞུ་ཆོག་གི་རེད། ལའོ། འདི་གང་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་ཡས་དེ་ངེད་ཀྱི་དེ་བདེ་སྲུང་ལ་ཡག་པོ་ཚོགས་ཡས་ག་མི་འདུག་བསམ་གི། དེ་ཡ་ལ་རང་རེད། ཞྭ་མོ་ནག་པོ་མི་གཞན་དག་ལ་ཕར་གཡོག་ཡས་ཀྱི་དེ་བྱེད་དགོས་རེད་བ། གྲོས་ཚོགས་ཚོགས་མ་ཐུབ་ཡས་དེ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དེ་གྲོས་ཚོགས་ཚོགས་དགོས་ཡས་ཀྱི་ཡར་མ་ཕེབས་ཙང་ཚོགས་ཐུབ་ཡོད་མ་རེད། གྲུབ་ཆ་ལོན་ཡོད་མ་རེད། སྒང་ལ་བཀའ་མོལ་གནང་མཁན་དེ་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་རྒྱུན་ལས་ཚེ་བརྟན་ཕུན་ཚོགས་ལགས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་དང་འབྲེལ་ཆགས་ཀྱི་དང་པོ་བོད་མི་མང་སྤྱི་འཐུས། ག་དུས་ན་ཚང་མ་གི་རྡོ་རྗེ་སྐད་འགྱུར་བྱས་ནས་སྐད་ཆ་བཤད་རྒྱུ་ཡོད་མ་རེད། ཅིག་ཁ་ཤས་ཀྱིས་སྐད་འབོད་ར་ཅིག་བྱས་གནོན་ཤུགས་ར་ཅིག་སྐད་འབོད་དང་གནོན་ཤུགས་བརྒྱབ་ནས་ར་ཁྲིམས་སྒྲིག་གཞི་བསྐྱར་བཅོས་འགྲོ་གི་མ་རེད་ཞུ་ཡ་ཡིན་ངེས་ཡོ། གནས་ཚུལ་དེའི་གི་ཐོག་ནས་ག་ལ་གང་འཚམ་ཅིག་གསལ་པོ་ཆགས་ཡོད་པའི་གི་རེ་བ་ཡོད། དེ་ཡིན་དུས་ད་ད་ལྟ་རང་བོད་མི་མང་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ཀྱིས་སྒང་ལ་ཡ་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་རྒྱུན་ལས་ཚེ་བརྟན་ཕུན་ཚོགས་ཀྱི་སྐད་ཆ་ལ་ཡ་ལན་ཅིག་ཁོ་ཞུ་མ་ཐུབ་པ་ཆགས་བསྡད་ཡོད་རེད། དེ་དང་འབྲེལ་ཆགས་ཀྱི་སྐད་ཆ་ཅིག་རྣམ་པ་ཚོ་ལ་གསལ་པོ་ཞུས་པ་ཡིན་ན། གཞི་རིམ་མི་མང་རེ་འབོད་ཚོགས་པའི་གི་རྒྱུན་ལས་ཚེ་བརྟན་ཕུན་ཚོགས་ཀྱི་སྐད་ཆ་དེ་ཆ་མ་ཚང་པ་ཅིག་ཡིན་པ་དང་རྡོ་རྗེ་སྐལ་བཟང་ཡིན་པའི་རྒྱུ་མཚན་དེ། རྒྱུ་དང་འབྲས་བུ་གི་རྣམ་གཞག་བཤད་པའི་སྐབས་ལ་ཡ་རྒྱུ་ལ་ཡང་རྣམ་གྲངས་མང་པོ་ཡོད་རེད། དངོས་པོ་གཅིག་གྲུབ་ཡ་ལ་རྒྱུ་གི་རྣམ་གྲངས་མང་པོ་ཅིག་ལ་བརྟེན་ནས་གྲུབ་དགོས་ཀྱི་ཡོད་རེད། བྱས་ཙང་སྔ་ཕྱི་ཡང་རིམ་པ་མང་པོ་ཅིག་དངོས་རྒྱུ་དང་བརྒྱུད་རྒྱུ་ཟེར་བྱས་ནས་རིམ་པ་མང་པོ་ཅིག་འགྲོ་དགོས་ཀྱི་ཡོད་ཙང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་མང་པོ་ཅིག་ཡར་ཕེབས་མ་ཐུབ་པ་ཁོ་རང་གི་རྒྱུ་དང་རྐྱེན་དེ་འཚོལ་དགོས་ཀྱི་ཡོད་རེད། མ་ཤེས་པའི་གི་ཁོ་རང་ཚོ་མ་ཕེབས་པ་དེ་འཚོལ་གྱི་ཡོད་མ་རེད་པ། ཁོ་རང་ཚོ་མ་ཕེབས་པ་དེ་ཁོ་རང་ཚོ་གྲོས་ཚོགས་ཚོགས་མ་ཐུབ་པའི་རྒྱུ་རེད་ཟེར་ན། ད་དེ་ག་རེ་ཟེར་གྱི་ཡོད་རེད། ཁོ་རང་ཚོ་མ་ཕེབས་པ་དེ་ཁོ་རང་ཚོ་མ་ཕེབས་པའི་རྒྱུ་རེད་ཟེར་ཡ་བཟོ་འདྲ་པོ་ཅིག་སྐད་ཆ་དེ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས། དང་པོ་རྒྱུ་ངན་རྐྱེན་ངན་དེ་གི་དེ་ཆགས། དེ་ལ་བརྟེན་ནས་བོད་མི་མང་སྤྱི་འཐུས་རྣམ་པ་དེ་གྲོས་ཚོགས་ར་བའི་ནང་ལོགས་ལ་ཕེབས་མ་ཐུབ་པ་ཆགས། ཕེབས་མ་ཐུབ་པ་དེ་ལ་བརྟེན་ནས་གྲོས་ཚོགས་ཚོགས་མ་ཐུབ་པ་ཟེར་རིམ་པས་བྱས་ནས་ཡོང་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་དེ་རིམ་པས་བྱས་ནས་ཡོང་བའི་སྐད་ཆ་མ་བཤད་པ་བྱས་ནས་སྒང་གི་རྒྱུ་ངན་དང་རྐྱེན་ངན་དེ་ཚོ་མ་བཤད་པ་བྱས་ནས་ཀྱི་བར་ལ་རྡོ་རྗེ་སྐལ་བཟང་བྱས་ནས་ཆ་མ་ཚང་བའི་སྐད་ཆ་ཅིག་བཤད་བྱས་མི་མང་ལ་གང་ལྟར་ཁ་ལོ་བསྒྱུར་ཡག་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་པའི་གི་གནས་སྟངས་ཅིག་ཆགས་དུས་སྒང་ལ་དེའི་གི་སྐད་ཆ་འདྲ་པོ་ཡིན་པ་ཡིན་ན་ཆ་མ་ཚང་བའི་སྐད་ཆ་རེད། རྡོ་རྗེ་སྐལ་བཟང་གི་སྐད་ཆ་རེད་ཟེར་བྱས་རྣམ་པ་ཚོ་ལ་ཞུ་ཡ་དེ་རེད། ད་དེ་ནས་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ལོ་སྔ་ཕྱི་གཉིས་ལ་ཡང་རིམ་པས་ལས་འགུལ་སྤེལ་ཡོད་རེད། ལོ་སྔོན་མ་ཡང་ལས་འགུལ་སྤེལ་བྱས་ནས་ལས་འགུལ་དེ་མཇུག་ཡག་པོ་ཅིག་སྒྲིལ་ཐུབ་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་ལོ་ཡིན་པ་ཡིན་ན་ཡང་ཟང་ཟིང་ལས་འགུལ་དེ་སྤེལ་བ་རེད། ལས་འགུལ་སྔ་ཕྱི་ཚང་མ་ལོ་དེ་བོད་གཞུང་ལ་གནོད་ཡག་ཅིག་དང་བོད་མིའི་སྒྲིག་འཛུགས་ལ་གནོད་ཡག་ལྷག་པར་དུ་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གི་ལས་དོན་ལམ་འགྲོ་འགྲོ་ཡག་ལ་གནོད་ཡག་གི་ལས་ཀ་རྐྱང་རྐྱང་ཆགས་བྱས་ནས་བུ་གླེན་པས་ཕ་ཡི་ཀླད་པ་བཅོམ་པ་ཅིག་ཆགས་སོང་ཟེར་བྱས་བྱས་སྤྱི་ཚོགས་དྲ་ལམ་སྒང་ལ་མང་པོ་བཤད་ཀྱི་ཡོད་རེད། དེ་ཡིན་དུས་སྤྱི་ཚོགས་དྲ་ལམ་སྒང་གི་གནས་ཚུལ་མང་པོ་ཡོད་པའི་ནང་ལོགས་ལ་དཔེ་མཚོན་ཙམ་ཅིག་གཤམ་ནས་ངོ་སྤྲོད་ཞུ་གི་ཡིན། གཞི་རིམ་མི་མང་ཟེར་འདི་གཙོ་བོ་བོད་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད། བོད་གཞུང་ལ་ངོ་རྒོལ་བྱས་ནས་ད་བོད་གཞུང་དེ་རྩ་མེད་བཟོ་ཡས་ཀྱི་འཆར་གཞི་ཡིན་པ་དེ་ངོས་འཛིན་བྱེད་ཀྱི་ཡོད། ག་རེ་རེད་ཟེར་ན། གནད་དོན་ཁ་ཤས་ཁ་ནས་ཁོང་ཚོའི་གི་བྱེད་སྟངས་ཁ་ཤས་ཁ་ནས་ད་བོད་གཞུང་དེ་གང་མགྱོགས་མགྱོགས་ཅིག་རྩ་མེད་བཟོ་ཡས་ཡིན་པ་དེ་ཁོང་ཚོའི་གནས་ཚུལ་ཁ་ཤས་ཀྱིས་ད་ང་ཚོ་ལ་གསལ་པོ་འདྲ་ཅིག་ཁ་གསལ་པོ་འདྲ་ཆགས་པ་རེད། གཙོ་ཆེ་ཤོས་དེ་ཁོང་ཚོའི་ལྡིར་ས་གཙོ་བོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་བཙན་བྱོལ་བོད་གཞུང་དེ་གནས་དང་མ་གནས་ཟེར་དེ་སྤྱི་འཐུས་ལྷན་ཚོགས་ལ་རག་ལས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཟེར་དེ་དམངས་གཙོའི་ཀ་བ་གསུམ་ནང་ནས་ད་ལྟ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་འདི་འདྲ་བོ་ཅིག་ཡིན་ན་ཐུན་མོང་མ་ཡིན་པ་བོད་ཀྱི་གྲོས་ཚོགས་དབུ་ལ་བཞག་པའི་གི་དམངས་གཙོའི་ཀ་བ་གསུམ་བྱས་ནས་དེ་ཡོད་རེད། དཔེ་ཆ་བཞག་ན་ད་ལྟ་གྲོས་ཚོགས་འདི་ང་ཚོས་ དམངས་གཙོའི་གི་ཀ་བ་གསུམ་གཙོ་བོ་བཞག་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན། གྲོས་ཚོགས་དེ་འཐུས་མི་དེ་གའི་ཆ་ཚང་ཅིག་མི་སྣ་ཡང་མི་མང་གིས་བདམས་ཡོང་ནས། དེ་འཐུས་མི་གི་ཡོང་ཁུངས་དེ་དཔེ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ཅིག་སྒྲོམ་གཞི་ཆ་ཚང་ནང་ནས་ཡོང་བཞག་པ་ཅིག་རེད། ཁོ་ཚོའི་གི་དམིགས་ཡུལ་གཙོ་བོ་དེ་དིར་ས་དེ་གྲོས་ཚོགས་སོང་ཙང་། ད་ང་ཚོས་ག་རེ་ཟེར་དགོས་རེད་ཟེར་ན། ཁོ་ཚོས་བོད་གཞུང་གཏོར་གི་ཡོད་པ་དེ་ཁོ་ཚོས་གྲོས་ཚོགས་ལྷན་ཚོགས་ད་སྤྱི་འཐུས་ལྷན་ཚོགས་ཚུགས་པ་རང་ལ་ད་ཁོ་ཚོས་དིར་ཆ་ཡོང་སོང་ང་། དཔུང་སྒྲིག་བྱས་ནས་ད་དེ་ཚོ་དཔུང་སྒྲིག་མཁན་དེ་ཚོ་བསྟན་དབྱངས་ཀྱིས་འགོ་ཁྲིད་ནས་དཔུང་སྒྲིག་མཁན་དེ་ཚོ་ཚང་མ་གིན་མགོ་རྐྱང་རྐྱང་བྱས། ཨ་ནི་འདི་གའི་གང་གའི་གི་ད་གྲོས་ཚོགས་འདི་གཏོར་ཐུབ་ན་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཟེར་དེ་ལ་ཅིག་ཞེ་དྲག་དེ་ཡོད་མ་རེད་ད། ད་གྲོས་ཚོགས་ཁོ་གཏོར་བཤིག་བཏང་། ཨ་ནི་གསར་འགོད་པ་དེ་ཚོ་སླེབས་ནས་སྐད་ཆ་དྲིས་བྱེད་དུས་ཙམ་པ་ལ། རྨོ་བསྟན་དབྱངས་ཀྱིས་ག་རེ་ལབ་སོང་། བདེ་སྲུང་བཀའ་བློན་གྱིས་ཡག་པོ་བྱེད་ཀྱི་འདུག་ལབ་སོང་བ། རྨོ་བསྟན་དབྱངས་ཀྱིས་ལབ་སོང་བ། ག་རེ་བྱས་ནས་ལབ་དགོས་རེད། མོ་རང་ལ་དགོས་ཡ་དེ་སྒྲུབ་བསྡད་དགོས། ཁོང་ཚོ་ད་ལྟ་ཁྲིམས་རྩོད་པ་གི་ཁ་ལ་འཁྱེར་ནས་སྐད་ཆ་ཅིག་ལབ་བྱེད་ན་མ་ཤེས། དངོས་ཡོད་གནས་ཚུལ་ལ་ཁོང་ཚོ་གཏོར་བཤིག་བཏང་ག་སླེབས་ཤག་ཁོང་ཚོ་གཞུང་གཏོར་བཤིག་བཏང་ག་སླེབས་ཤག་རྙོག་དྲ་ལང་ག་སླེབས་རྒྱུ་རེད་འདུག་ཁ་ནས་སྐད་ཆ་བཤད་སྟངས་ནས་ཧ་གོ་གི་འདུག་ཨ། ད་ལྟ་ཀ་ཅིག་ལབ་ན། སྐར་མ་གཅིག་བྱས་ལ་ཁ་ཅིག་ལབ་རེད། ད་བདེ་སྲུང་བཀའ་བློན་ལ་དཔེ་ལེགས་བཤད་ནས་ཡག་པོ་བྱེད་ཀྱི་འདུག་ལབ་ཡ་དེ་ག་རེ་བྱས་ནས་རེད། ཁོ་རང་ཚོ་ལ་ཁེ་བཟང་ཆེན་པོ་ཅིག་རག་ཡོད་རེད། གཞན་པ་ད་ག་སེ་དེ་འདྲས་ལབ་ཀྱི་མ་རེད་བ། ཁོང་ཚོ་ག་རེ་བྱས་ནས་དགའ་ཡོད་རེད་ཟེར་ན། བདེ་སྲུང་བཀའ་བློན་གྱིས་ད་སི་ཀྱོ་རི་ཊི་འདི་ཨིན་ཤོར་བྱེད་ཐུབ་ས་མ་རེད་ལབ་དགོས་ར་ད། བོད་སྐད་ནང་ཞུས་པ་ཡིན་ན། འགན་ལེན་བྱེད་ཐུབ་ཀྱི་མེད་ལབ་དགོས་ར། ད་བདེ་སྲུང་བཀའ་བློན་ལ་ལས་ཀ་ག་རེ་ཡོད་རེད་བསམ་ཡག་པོ་བཏང་ན། གོང་ས་མཆོག་གི་སྐུའི་གི་སྲུང་སྐྱོབ་བྱེད་མཁན་ནི་རྒྱ་གར་གཞུང་གིས་གནང་དགོས། གཞིས་ཆགས་ཁག་ལ་སྲུང་སྐྱོབ་བྱེད་མཁན་ནི་རྒྱ་གར་གཞུང་གིས་གནང་དགོས། རེད་བ། ང་དང་ང་འདྲ་བའི་གི་ཕྱི་རྒྱལ་རྒྱལ་ཁབ་ལ་བསྡད་མཁན་ང་ཚོ་ལ་ནི་ང་རང་ཚོ་བསྡད་ས་གི་སོ་སོའི་གཞུང་གིས་སྲུང་སྐྱོབ་དེ་གནང་དགོས། ད་བདེ་སྲུང་ལས་ཁུངས་ལབ་ཡ་དེ་གི་ལས་ཀ་ཆུང་ཆུང་ཅིག་འདུག་བ། དེ་ག་རེ། བོད་གཞུང་དེ་སྲུང་སྐྱོབ་བྱེད་ཡ་རེད་བ། བོད་གཞུང་བཙན་བྱོལ་བོད་གཞུང་། ད་བོད་གཞུང་སྲུང་སྐྱོབ་བྱེད་ཡ་ལབ་ཡ་དེ་གྲོས་ཚོགས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ཨ་ནི་གྲོས་ཚོགས་ལ་བར་ཆད་བཏང་མཁན་གྱི་སུ་མ་གོ་སུ་ཡོང་གི་ཡོད་ནས། བདེ་སྲུང་ལས་ཁུངས་ཀྱིས་དེ་ལ་དོ་སྣང་སྤྲད་ནས་བར་ཆད་དེ་སེལ་ཐབས་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་བྱེད་མ་སོང་བ། སྔོན་མ་ལོ་ཡི་ད་ག་རང་རེད་བ། བརྙན་ཐུང་འདི་གཉིས་འདྲ་བོ་ཡིན་པ་ཡིན་ན་དཔེ་མཚོན་ཙམ་ཞིག་ངོ་སྤྲོད་ཞུས་པ་རེད་མ་གཞི། དེ་འདྲའི་གི་རིགས་མང་པོ་ཡོད་ཙང་། དམིགས་བསལ་གྱི་རེ་རེ་བྱས་ནས་ངོ་སྤྲོད་ཞུ་དགོས་ཡ་ཅིག་རྒྱུ་མཚན་གང་མཐོང་མ་སོང་ཟེར་ནས་ཞུ་ཡ་ཡིན། ད་ད་ལན་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ཟིང་ཆ་མང་པོ་ཅིག་བསླངས། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་དེ་ཡག་པོ་ཅིག་འགྲོ་གི་ཡོད་པའི་སྐབས་ལ་ཡ་འགན་ཁུར་དེ་ཚོ་དེ་ནས་ཡ་གཅིག་ཤོར་གཉིས་ཤོར་བྱས། དེ་ནས་ཁྲག་རྒྱན་ཁུར་བྱས་ནས་གཅིག་རིལ་གཉིས་རིལ་བྱས་པའི་གི་མཐའ་མ་དེ་ལ་ཡ་ད་བོད་མི་མང་བློ་ཕམ་པ། གཞིས་ལུས་རྒྱ་ཆེའི་མི་མང་ཡང་བློ་ཕམ་པ། ཁོ་རང་ཚོ་ལས་འགུལ་སྤེལ་མཁན་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ངོ་ཚ་པོ་ཆགས་དགོས་ཡག་གི་གནས་སྟངས་བྱས་ནས། ད་འདིའི་གི་གནས་སྟངས་འདི་འོག་ལ་ད་ད་ལན་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཡག་པོ་ཅིག་འགྲོ་མ་ཐུབ་ཡག་གི་རྒྱུ་དང་རྐྱེན་ངན་ཁག་འདྲ་བོ་ཚང་མ་དེ་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ཐོག་ལ་ཡ་བབས་བསྡད་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་མ་འོངས་པའི་གི་བོད་ཀྱི་ལོ་རྒྱུས་ལ་ཞིབ་འཇུག་གནང་མཁན་དེ་ཚོ་ཡིན་པ་ཡིན་ན་འདིའི་གི་གནས་ཚུལ་འདིའི་ཐོག་ནས་གསལ་པོ་ཅིག་ཆགས་ཡོད་པའི་གི་རེ་བ་ཅིག་འདི་ཞུ་གི་ཡོད། ད་དེ་ནས་འདི་དང་འབྲེལ་ཆགས་ཀྱི་སྐོར་ལ་ཡ་མང་པོ་ཅིག་གིས་རེ་སྐུལ་དེ་འདྲའི་དྲ་རྒྱའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་ནས་དྲི་བ་གནང་པ་ཡིན་ན། དེ་ནས་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོངས་སོ་སོ་ནས་རྒྱབ་སྐྱོར་ཡོད་མཁན་ཅིག་དང་ཁོངས་སོ་སོ་ནས་མི་མང་གི་སྐུ་ཚབ་ཆགས་བསྡད་ཀྱི་ཡོད་ཙང་། བདེ་སྲུང་ལས་ཁུངས་ལ་ཡིན་ན་ཡང་ཐད་ཀར་འབྲེལ་བ་ཆགས་ནས་ཁོ་ནུས་པ་ག་ཚོད་ཟིན་དང་མེད་ལ་མ་ལྟོས་པར། སྤྱི་འཐུས་རྣམ་པས་ཀྱི་བདེ་འཇགས་ཐོག་ལ་དགོངས་པ་བཞེས་རོགས་ཞུ་ཡ་དང་། ལྷག་པར་དུ་ད་ད་ལན་གྲོས་ཚོགས་ལ་མ་བཅར་ཡ་དེ་ནང་ལོགས་ལ། མདོ་སྟོད་ཀྱི་སྤྱི་འཐུས་བཅུ་ཆ་ལོ་དེ་བཅར་མེད་དུས་སྒང་ལ། དེ་ནས་ཁམས་པ་རྒྱ་ཆེན་མི་མང་གི་སེམས་ཁྲལ་དང་དེའི་གི་སྤྱི་ཁྱབ་རྒྱུན་ལས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཡིག་ཚང་འདྲ་པོ་ཡིན་པ་ཡིན་ན་ཡང་། ད་མི་མང་གི་རེ་སྐུལ་བྱས་ནས་ སྤྱི་འཐུས་ཁོང་རྣམ་པའི་གི་བདེ་འཇགས་ཐོག་ལ་ཡིན་ན་ཡང་དགོངས་པ་བཞེས་རོགས་གནང་ཟེར་བྱས་ནས་གསུང་སྐད་ཤོར་བསྡད་མཁན་ད་ལྟའི་ཆ་ལ་ཡང་དྲ་རྒྱའི་བརྒྱུད་ལམ་ཁག་ལ་མང་པོ་འདུག་ཟེར་བྱས་ནས་དེ་ཅིག་ཞུ་ཡ་བྱས། དེ་ནས་སྤྱི་འཐུས་མང་པོ་ཅིག་ད་ལྟའི་གི་གཞི་རིམ་མི་མང་རེ་འབོད་ཚོགས་པ་ཁོ་རང་ཚོ་གི་ཁྱབ་ཁོངས་དང་ལྟ་བ་གཅིག་པ་དང་ཁོ་རང་ཚོ་གི་རང་ཁོངས་ཀྱི་སྤྱི་འཐུས་རྐྱང་རྐྱང་ཡིན་ཙང་དེ་ཚོ་གྲས་ལ་ཡ་ཉེན་ཁ་མེད་པའི་གི་གནས་སྟངས་དེ་ཁོ་གསལ་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས། ད་དེ་ལས་གཞན་པའི་གི་ཕྱི་རྒྱལ་ནས་ཕེབས་པའི་སྤྱི་འཐུས་ལྔ་ཆ་ལོ་ག་རེ་བྱས་པ་རེད་ཟེར་ནས་དྲི་བ་ཅིག་སླེབས་ཀྱི་ཡོད་པ་ཡིན་ཙང་ད་དེ་དཔེར་ན་ཆ་བཞག་པ་ཡིན་ན། ལྷོ་བྱང་ཨ་རིའི་ཁུལ་ནས་ཕེབས་པའི་གི་སྤྱི་འཐུས་རྣམ་པ་གཉིས་ཡོད་རེད། དེ་ནས་ཡུ་རོབ་དང་ཨ་ཧྥེ་རི་ཁའི་ཁོངས་ནས་ཕེབས་པའི་སྤྱི་འཐུས་རྣམ་པ་གཉིས་ཡོད་རེད། དེ་ནས་ད་དེ་ནས་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤེ་ཡ་དང་ཨོ་སི་ཀྲི་ལི་ཡའི་ཁོངས་ནས་མི་གཅིག་བྱས་ནས། ད་ཁོ་རང་ཚོ་ཚང་མ་ལོ་རྒྱལ་ཁབ་སོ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 ་གི་ཁྱབ་ཁོངས་ལ་མི་སེར་ཆགས་པ་དང་ཡིག་ཆ་དེ་འདྲའི་ཚད་ལྡན་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་གི་ད་ལན་ཁོ་རང་ཚོ་ད་ལག་པ་འཆང་ཐུབ་ཀྱི་མ་རེད་བསམ་བསམ་གི་སྤོབས་པ་དེ་ཡོད་རེད། དེའི་གི་རྒྱབ་རྟེན་དེ་ཡོད་རེད་ཟེར་བྱས་བྱས་ད་མི་མང་པོ་ཅིག་གིས་དེ་ལ་ཚོད་དཔག་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྐད་ཆ་དེའི་གི་ཐོག་ནས་ཡིན་པ་ཡིན་ན་ག་ལ་གང་འཚམ་ཅིག་གསལ་པོ་ཆགས་འགྲོ་བསྡད་ཀྱི་ཡོད་པའི་གནས་སྟངས་ཆགས་ཀྱི་འདུག་བ། དེ་གཅིག་རེད། ལགས་སེ། ད་དེ་ནས་ལས་རིམ་དེ་ག་ལ་གང་འཚམ་ཅིག་མཇུག་སྒྲིལ་ཡ་ལ་ཐག་ཉེ་པོ་ཆགས་ཡོང་གི་ཡོད་ཙང་། གསལ་བསྒྲགས་ཐུང་ཐུང་ཅིག་གི་ཞུ་གི་ཡོད། ཡོང་རྒྱུ་གི་གནམ་འོག་གི་གསར་འགྱུར་ཚན་པའི་གི་ལས་རིམ་234པ་དེའི་ནང་ལོགས་ལ་གུས་པ་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པ་ཉག་རོང་བཙན་པོ་རང་གིས་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ད་ལོ་ལས་འགུལ་སྤེལ་ཡག་གི་ལས་འགུལ་དེ་དང་། ལོ་སྔོན་མ་ལས་འགུལ་སྤེལ་བའི་གི་ལས་འགུལ་དེ་དང་འབྲེལ་ཆགས་ཀྱི་སྐད་ཆ་སྔ་ཕྱི་གཉིས་ཕྱོགས་གཅིག་ལ་བསྒྲིགས་བྱས་ནས། སྐད་ཆ་དེ་གཉིས་ཡིན་པ་ཡིན་ན་ཚོགས་པ་ཁག་དེ་འདྲའི་ནང་ལོགས་ལ་བཤད་བཞག་པའི་སྐད་ཆ་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་དྲ་གྲོགས་མང་པོ་ཅིག་གིས་སྐད་ཆ་དེ་ཉར་བྱས་ནས་གཞུག་གུ་ལ་ཚུར་བཏང་པ་ཡིན་ཙང་དེ་ཡང་ཏོག་ཙམ་ཅིག་ཕན་ཐོགས་ཆེན་པོ་ཅིག་ཡོད་སྲིད་པ་ཅིག་རེད། ཁོ་ཕན་ཐོགས་མེད་པ་ཡིན་ན་གནོད་སྐྱེལ་ཡ་གནས་སྟངས་ནི་གལ་ཆགས་ཀྱི་མེད་དུས་སྒང་ལ་ཁོ་དྲན་རྟེན་གྱི་ཚུལ་དུ་ལས་རིམ་ཅིག་གི་ངོ་བོ་བྱས་ནས་ཕུལ་གྱི་ཡོད། དེ་ཡིན་ཙང་རྣམ་པ་ཚོ་ལ་ཐུགས་ཕན་གསོས་པ་ཡིན་ན་དེ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། ལགས་སེ། ད་དེ་རིང་གི་ལས་རིམ་དེ་དེ་ཙམ་ལ་མཇུག་སྒྲིལ་ཡ་ཡིན། མ་འོངས་པ་ལ་ཡང་ལས་རིམ་རྗེས་མའི་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།